མ་འོངས་པ་སོ་སོ་གི་སློབ་གཉེར་བྱེད་ཚར་དུས་ཞབས་ཞུ་ཞུ་ས་འགོ་བཙུགས་ས་དེ་གྲྭ་ཚང་འདི་ནས་ཡིན་བྱེད་དགོས་རེད། ང་ཚོ་དངོས་གནས་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་གྲྭ་ཚང་འདི་ཚོ་དཔེ་བཀའ་དྲིན་ཆེན་པོ་རེད་ད། གྲྭ་ཚང་ལ་བཀའ་དྲིན་དྲན་པ་ཡིན་ན། ཁོ་དགོན་པ་ཅིག་རེད། དགེ་འདུན་གྱི་སྡེ་ཅིག་རེད། གུས་ཞབས་ཡོད་རེད། ཕན་ཡོན་ཡོད་རེད། ཡང་དེ། ང་ཚོ་བློ་སེང་ལ་དགེ་བསྐོས་བྱོས་དེ་ངས་བདེན་པ་ཞིག་གསུངས་ཡོད་རེད། ཁ་ཤས་གསར་པ་སླེབས་རེད། ཁོ་རང་ཚོ་དཀའ་ལས་རྒྱག་ང་ཚོ་བྱེད་ཡ་དེ་ང་ཚོ་དཔྲལ་ཀོ་ཡིན་ཟེར་ཟེར་འོ་སྐད་བཤད་འདུག་ཨ། ངས་གི་ཟེར་ཁྱོད་ཚོ་དཔྲལ་ཀོ་དེ་ཡིན་དེ་སྦེང་ལོར་ཕར་ཅིག་འགྲོ་ཤོག་དང་། དཔྲལ་ཀོ་དེ་ཁྱེར་ནས་སྦེང་ལོར་ཕར་ཅིག་འགྲོ་དེ་ཟེར་ཟེར་དེ་ནི། ད་དེ་ཅི་གསུངས་ཤག་ད་ད་རེད། ཨ་ནི་ང་རང་ཚོ་ད་དཔེར་ན་ཁྱེད་རང་ཚོ་རེད་ཆ་བཞག་ན་ས་སྐྱ་གྲྭ་ཚང་། མ་འོངས་པ་སོ་སོ་གི་སློབ་གཉེར་བྱེད་ཚར་དུས་ཞབས་ཞུ་ཞུ་ས་འགོ་བཙུགས་ས་དེ་གྲྭ་ཚང་འདི་ནས་ཡིན་བྱེད་དགོས་རེད། བཀའ་དྲིན་བསམ་ཤེས་དེ་ངེས་པར་དུ་དགོས་རེད། ང་ཚོ་དངོས་གནས་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་གྲྭ་ཚང་འདི་ཚོ་དཔེ་བཀའ་དྲིན་ཆེན་པོ་རེད་ད། སོ་སོ་ནང་གི་ཕ་མ་འདྲ་ཡིན་ན་ཡང་། ཆུང་ཆུང་སྒང་དེ་རེད་ཡིན་ཡ། ཁྱེད་རང་ཚོ་གཅིག་པ་ཡིན་གྱི་རེད། ང་ཚོ་རེ་ཡིན་ན། པ་ཕ་ཨ་མ་ཡིན་ན་ཡང་སོ་སོ་རྩ་བ་ཆེན་པོ་ཞེ་པོ་ཅིག་རེད་དེ། ཁ་ལག་ཡག་པོ་ཅིག་སྤྲད་ཚར་དུས་ལས་ཀ་བཏང་བ་རེད་ད་བས། ཁ་ལག་ཡག་པོ་ཅིག་སྤྲད་ཚར་བུ་ད་ཁ་ལག་སྟེར་ས་རྒྱུགས་ཟེར། ར་འཚོ་ས་རྒྱུགས་ཟེར་གི་རེད། གཡག་འཚོ་ས་རྒྱུགས་ཟེར་གི་རེད། ལས་ཀ་ཅིག་ལས་རོགས་ཟེར་གི་རེད། མ་གཏོགས་པ་ཕ་ཨ་མ་ཡིན་ན་ད་ཁྱོད་དེ་ཚོ་སློབ་སྦྱོང་བྱེད་ཟེར་ལབ་གི་མ་རེད་ད། ང་ཚོའི་གྲྭ་ཚང་འདི་ཚོ་དངོས་གནས་རེད་བ་ད། ཁྱོད་ཆང་མ་དེ་ཁྱོད་ལས་ཀ་བྱེད་མི་དགོས། ཁྱོད་སློབ་སྦྱོང་བྱེད་རོགས་བྱེད་བྱེད། སློབ་སྦྱོང་བྱེད་ས་མ་ན་ཆད་པ་རྒྱག་དགོས་རེད་བ། ཧང་སང་ཡ་ཅིག་རེད་བ་དེ། སོ་སོ་ནང་ཡིན་ན་ཡང་དེ་རྩ་བ་100%་ཆད་རེད། ད་ཁྱེད་རང་ཚོ་གཅིག་པ་ཡིན་གྱི་རེད། ང་ཚོ་གཅིག་པ་རེད། སློབ་གཉེར་བྱེད་དུས་ཀྱི་ནང་ཁྱེད་གང་ཅི་ཐོན་བྱེད་ཀྱི་ཡོང་གི་མ་རེད་བ། ད་ང་ཚོ་ཟ་ས་ཡ་གྲྭ་ཚང་འདི་རེད། གོན་ཡ་ཡ་གྲྭ་ཚང་འདི་གི་རེད། བསྡད་ས་ཡ་གྲྭ་ཚང་འདི་གི་རེད། སློབ་གཉེར་བྱེད་ས་སློབ་གྲྭ་གཞན་དག་ཡིན་ན་ག་ཚོད་སྤྲད་དགོས་འདུག་སྦེང་ལོར་ཕར་འགྲོ་ནས་ཀོ་ལེཇ་ཚུགས་ཀྱི་འདུག་འབུམ་5་དགོས་ཀྱི་འདུག་6་དགོས་ཀྱི་འདུག་སློབ་སྦྱོང་ག་ཚོད་མཐོ་བ་ཡིན་ན་འབུམ་གཅིག་གཅིག་བཏང་ཡོད་རེད། 60་བཏང་ཡོད་རེད། བྱེད་ཐུབ་ཀྱི་མི་འདུག་ག་ཚོད་དཀའ་ངལ་ཤོར་འདུག་ང་ཚོ་གྲྭ་ཚང་དེ་ཚོ་གི་སློབ་གཉེར་ག་ཚོད་བྱས་ནས་བསྡད་ས། ཟ་ཡ་འཐུང་ཡ་ཡོངས་སུ་རྫོགས་པ་གང་གི་ད་དེང་སང་གོང་ད་དེ་ཞུས་ཆོག་གི་ཕི་རི་རེད་བ། ཚང་མ་ཕི་རི་རེད་བ། ད་བསྡད་ས་ལ་ཕི་རི། དཔེ་ཁྲིད་ལ་ཕི་རི། དཔེ་ཆ་ཕི་རི། ཚང་མ་རེད་བ། ད་དེ་ཁྱད་མཚར་ཅིག་རེད་བ། དེ་བསམ་མ་ཤེས་ན་ཧང་སང་ཡ་ཅིག་རེད་ད། ཡིན་གཅིག་མིན་ནི་དངོས་གནས་དྲང་གནས་གྲྭ་ཚང་ལ་བཀའ་དྲིན་དྲན་པ་ཡིན་ན། ཁོ་དགོན་པ་ཅིག་རེད། དགེ་འདུན་གྱི་སྡེ་ཅིག་རེད། གུས་ཞབས་ཡོད་རེད། ཕན་ཡོན་ཡོད་རེད། ཡང་དེ། དེ་ལས་གཞན་པ་བྱས་པ་ཡིན་ན་ཁྱེད་རང་སྡིག་པ་བསགས་ཀྱི་མ་རེད་ད། ཕན་ཡོན་ཡོད་རེད། དགེ་འདུན་གྱི་སྡེ་ཅིག་ལ་གཞན་པ་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། བཀའ་དྲིན་དྲན་དགོས་རེད། སོ་སོ་ནང་དང་སོ་སོ་ཁོའི་ཕ་ཡུལ་གཅིག་པ་དེ་ཚོ་ག་གེ་ཅིག་སླེབས་ཐུབ་ཀྱི་མ་རེད་ད། རྩ་བ་ཉིད་ནས། ད་ང་ཚོ་གྲྭ་ཚང་རེད། ང་ཚོ་དགེ་ལུགས་ལ་ཡིན་ན་དགེ་བཤེས་གཏོང་དགོས་ཞིག་བཏང་ཡོད་རེད། ད་དེ་བཏང་བཏང་པ་ཁག་པོ་རེད། ག་གེ་ཅིག་མ་རེད། ནམ་རྒྱུན་རྒྱུན་དུ། ད་ང་རང་ཚོ་ཧ་གོ་གི་ར། དེ་ཧོབ་ལི་མ་འགྲོ་ནི་ཨ་ནི་ཞིག་རོང་གཅིག་བསྡད་དང་འདི་ནི། ད་ཆུ་ཚོད་12་ཟིན་གི་འདུག་ད་ཟེར་ནི་ནི། ཉི་མ་རེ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 ་རོང་གི་གླ་ཆ་བསམ་བཏང་སྟེ་བསྡད་ཐུབ་མི་འདུག་བ་དེ། ཨ་ནི་ཡ་གཅིག་ལས་ནི་ཤག་འདི་ནི་ཤི་གི་འདུག་ཧང་སང་ཡ་གི་ཐོན་སྐྱེད་རྒྱག་ཡོད་རེད། དེ་བཀའ་དྲིན་དེ་དྲན་དགོས་རེད། བཀའ་དྲིན་དེ་ཚོ་ཡ་མི་རབས་རྒན་པ་བཀའ་དྲིན་དྲན་དགོས་རེད། ང་ཚོ་དཔེ་ས་སྐྱ་པ་འདྲ་ཞིག་ན་ད་གོང་མ་རྣམས་རིན་པོ་ཆེ་ནས་བཟུང་སྟེ་ཐུགས་སྨོན་སྐྱབས་འཇུག་དང་འཕྲིན་ལས་རེད། དངོས་གནས་རེད། དེ་ཚོ་གི་འཕྲིན་ལས་རེད་ད། དེ་ཚོ་གི་ཐུགས་རྗེའི་འཕྲིན་ལས་ལ་བརྟེན་ནས་ནི་བསྙེན་བཀུར་ཞུ་མཁན་སླེབས་འོང་རེད། དེ་ཚོ་ལ་བརྟེན་ནས་སླེབས་འཇོག་རེད་མ་གཏོགས་ཁག་པོ་རེད་ད། སྔོན་མ་ང་ཚོ་བློ་སེང་ལ་དགེ་བསྐོས་བྱོས་རེད། དེ་ངས་བདེན་པ་ཞིག་གསུངས་ཡོད་རེད། ཁ་ཤས་གསར་པ་སླེབས་རེད། ཁོ་རང་ཚོ་དཀའ་ལས་རྒྱག་ང་ཚོ་བྱེད་ཡ་དེ་ང་ཚོ་དཔྲལ་ཀོ་ཡིན་ཟེར་ཟེར་འོ་སྐད་བཤད་འདུག་ཨ། ངས་གི་ཟེར་ཁྱོད་ཚོ་དཔྲལ་ཀོ་དེ་ཡིན་དེ་སྦེང་ལོར་ཕར་ཅིག་འགྲོ་ཤོག་དང་། དཔྲལ་ཀོ་དེ་ཁྱེར་ནས་སྦེང་ལོར་ཕར་ཅིག་འགྲོ་དང་ཟེར་ཟེར་དེ་ནི། གྲྭ་ཚང་ནང་ནང་བཞིན་འདུག་ཡོད་ད། དཔྲལ་ཀོ་རྐྱང་རྐྱང་བལྟ་དགོས་ས་ཡོད་མ་རེད་ད། སོ་སོ་དཔྲལ་ཀོ་ཁྱེར་ནས་ཅིག་རྒྱུགས་ད་ད། ག་སར་ཅིག་འགྲོ་དུས་དཔྲལ་ཀོ་ཡིན་ན་ཡོང་དགོས་རེད་བ་ད། ཡོད་མ་རེད་ད་དེ། འོ་དེ་གྲྭ་ཚང་དེ་ཚོ་དངོས་གནས་དཔེ་ཡ་ཡ་ཡ། བཀའ་དྲིན་དེ་དྲན། ང་ཚོ་དཔེ་ཆ་ནང་ལ་ཅིག་ཡོད་ཨ། ཟེར་བ་ཟེར་ནས་གི་སྤྲུལ་པ་བསྟན་འོང་ཅིག་ཅིག་རྒྱ་མཚོ་མེ་ལ་བརྗོད་ཟེར་ཡ་མང་པོ་སྤྲུལ་ཡ་ཡོད་ཨ། དངོས་གནས་འདི་ཚོ་ང་ཚོ་ལོངས་སྤྱོད་དེ་འདི་ཚོ་དངོས་གནས་བྱས་ནས་སྤྲུལ་པ་བཞག་ཆོག་གི་འདུག་དྲན་གི་ཡོད་རེད་ངས། འོ་དེ་འཕྲིན་ལས་ཟེར་དེ་འདྲ་ཅིག་རེད། དེ་འདྲའི་བཀའ་དྲིན་དེ་ངེས་པར་དུ་དྲན། ལྷག་པར་དུ་གྲྭ་ཚང་འདི་ལ་ཞེན་ཁོག་དང་བཀའ་དྲིན། མ་འོངས་པ་སོ་སོ་སློབ་གཉེར་ཡར་ཐོན་འགྲོ་དུས་གྲྭ་ཚང་འདི་ལ་རང་འགན་ཁུར་ནས་ཨ་ནི་ཡར་ཤུགས་རྒྱག་དགོས་རེད། རྒྱག་ས་མ་ནོར་བ་རེད། སོ་སོ་ཆོས་བརྒྱུད་དཔེ་ས་སྐྱ་བསྟན་པ་སྤྱི་དང་། བྱེ་བྲག་ཏུ་དེ་གྲྭ་ཚང་འདི་དང་། ཨ་ནི་དེ་ལས་ཡར་རྒྱ་ཆེ་ན་སངས་རྒྱས་བསྟན་པ་སྤྱི། དེ་ལས་འཇོན་ཐང་ཆེ་བ་ཅིག་ལ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་གང་ག་གི་ཚབ་བྱས་ནས་ནི་སངས་རྒྱས་ཀྱི་བསྟན་པ་སྤེལ་ཐུབ་ཡ། འོ་དེ་དེ་འདྲའི་གི་ཐོག་ནས་བསམ་གཞིག་གི་བཀའ་དྲིན་དྲན་པའི་སྒོ་ནས་འོ་དེ་འདྲའི་གི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་དག་དམིགས་བསལ་ཞུ་ཡ་ཅིག་མི་འདུག་ཀྱང་འདི་ཡང་འདི་ཡང་ཤར་གི་འདུག་དེ་བྱས།